དེ་རིང་རེས་གཟའ་པ་སངས་དང་སང་ཉིན་སྤེན་པ་གཉིས་སུ་རྒྱལ་སྤྱིའི་རྒྱལ་ཁབ་མི་འདྲ་130་ལྷག་གི་སྲིད་འཛིན་སྲིད་བློན་རྒྱལ་པོ་སོགས་པའི་འགོ་ཁྲིད་ཀྱིས་གླིང་ཆེན་ཨེ་ཤེ་ཡའི་ལྷོ་ནུབ་ཀྱི་ཨ་རབ་ཀྱི་རྒྱལ་ཁམས་United Arab Emirates་གི་གྲོང་ཁྱེར་དུ་བྷེ་རུ་ངོ་འཛོམས་ངང་ལ་ཐད་ཀར་ད་ལོ་རྒྱལ་ཁམས་དེས་སྣེ་ལེན་ཞུས་ནས་ཁ་སང་2023་གྱི་ཕྱི་ཟླ་11་གི་ཕྱི་ཚེས་30་ནས་དབུ་བཙུགས་ཏེ་བདུན་ཕྲག་གཉིས་ཙམ་གྱི་རིང་ལ་འཚོགས་བཞིན་པའི་ང་ཚོའི་ས་གོ་ལ་འདིའི་སྤྱི་པའི་གནམ་གཤིས་སྲུང་སྐྱོབ་བྱེད་དོན་སླད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཚོགས་ཐེངས་28་པ་COP28་ཞུ་བའི་ཐོག་གསུང་བཤད་གནང་གི་འདུག། ཚོགས་ཆེན་དེའི་མཐའ་འདོམས་ལ་བརྟེན་རྒྱུ་ཡོད་པ་བཟོ་རྒྱུའི་རྒྱལ་ཁབ་དེ་དག་གི་མཐུན་གྲོས་ཀྱི་དོན་ཚན་ཚོའི་གྲོས་སྒྲིག་ཞིབ་ཕྲ་ནི་རྒྱལ་ཁབ་ཚོའི་སྐུ་ཚབ་ཚོགས་ཆུང་ཚོས་མང་ཚོགས་ཀྱི་མཐོང་གསལ་དུ་མེད་སར་གྲོས་སྒྲིག་གནང་བཞིན་པ་དང་། གནམ་གཤིས་ཀྱི་ལས་དོན་སྤེལ་རྒྱུའི་མཐུན་གྲོས་ཚོ་ནི་རྒྱལ་སྤྱིའི་རྒྱལ་ཁབ་མི་འདྲ་200་མ་ཟིན་ཙམ་གྱི་མང་མོས་དགོས་ཀྱི་ཡོད་དུས་རྙོག་པོ་དང་འགོར་པོ་ཡོད་པ་རེད་འདུག་སྟེ། འདས་པའི་ཟླ་བ་མང་པོའི་རིང་གི་གྲོས་སྒྲིག་གི་འབྲས་བུ་ཞིག་ལ། ད་ལོའི་ཚོགས་ཆེན་དེའི་ཉིན་དང་པོ་རང་ལ་རྒྱལ་ཁབ་ཚོའི་བར་ལ་མཐུན་གྲོས་ཀྱི་རྒྱལ་ཁ་སོན་ཐུབ་པ་ཞིག་ནི་གནམ་གཤིས་ཀྱི་འགྱུར་ལྡོག་གིས་ཆུ་ལོག་དང་ཐན་པ་དང་རྒྱ་མཚོའི་མཐོ་ཚད་འཕར་བ་སོགས་ཀྱི་དཀའ་ངལ་འཕྲད་པའི་རྒྱལ་ཁབ་སྐྱོ་བ་ཚོ་ལ་མ་མཐར་ཨ་སྒོར་ས་ཡ་420་ཙམ་གྱི་རོགས་དངུལ་གསར་པ་ཞིག་བཟོ་རྒྱུའི་མཐུན་གྲོས་སོན་འདུག་པས། དེ་དུས་གནམ་གཤིས་ཀྱི་ལས་དོན་ཐད་ཀྱི་ཨ་རིའི་གཞུང་གི་སྐུ་ཚབ་ཇོན་ཁེ་རིས་གསུངས་པ་ཞིག་ལ། ཚོགས་ཁག་ཚོས་སྔ་ས་ས་ནས་མོས་མཐུན་གྱི་མཐུན་གྲོས་ཤིག་གཏན་འབེབས་གནང་རྗེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆིངས་ཡིག་གིས་བདམས་པའི་ཚོགས་ཁག་གི་ཚོགས་ཆེན་འདི་འགོ་བཙུགས་སྟངས་ཡག་པོ་བྱུང་བ་ལ་ཀུན་ལ་ང་ཚོ་དགའ་པོ་བྱུང་སོགས་གསུངས་སོང་། དེ་ལྟར་གྱི་མཐུན་གྲོས་སོན་པ་དེ་ཡིས་གནམ་གཤིས་ལ་འགྱུར་ལྡོག་གི་དཀའ་ངལ་འཕྲད་མཁན་གྱི་རྒྱལ་ཁབ་སྐྱོ་བ་ཚོས་གནམ་གཤིས་ལ་འགྱུར་ལྡོག་ངན་པ་ཟློག་རྒྱུའི་སྤྱི་པའི་ལས་དོན་ལག་ལེན་བསྟར་རྒྱུའི་ཐད་ཤུགས་རྒྱག་རྒྱུར་རྒྱལ་ཁབ་དེ་ཚོར་གདེང་ཚོད་སྦྱིན་ནས་སྤྱི་པའི་ལས་དོན་ལ་ཁྱད་པར་བཟོ་རྒྱུ་གནམ་གཤིས་ཀྱི་ལས་དོན་ཐད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇུས་བཟོ་མཁན་ཟུར་པ་ཊོམ་རེ་ཝེཊ་ཁར་ནེག་གིས་གསུངས་ཀྱིས། ཡིན་ནའི་ཚོགས་ཆེན་འདིའི་ལྷག་ལུས་ཀྱི་བདུན་ཕྲག་གཉིས་ཙམ་དེའི་རིང་ལ་གཞུང་དེ་དག་གིས་མོས་མཐུན་བྱ་དགོས་པའི་གནད་དོན་གལ་ཆེ་ལྷག་ཡོད་པའི་གྲས་ནས་གཅིག་ནི། རྡོ་སོལ་དང་རྡོ་སྣུམ་སོལ་རླངས་ཀྱི་བེད་སྤྱོད་གཏང་རྒྱུ་མཚམས་འཇོག་བྱ་རྒྱུའི་སྐོར་ཆགས་འདུག། གང་ཡིན་ཞུ་ན། ང་ཚོའི་ས་གོ་ལའི་ཚ་བ་ཆེ་རུ་གཏོང་མཁན་གྱི་རླངས་གཟུགས་ཅན་གྱི་རྫས་ཨིན་སྐད་དུ་Greenhouse་རྫས་འབོད་པའི་རིགས་ཀྱི་འབྱུང་ཁུངས་ལྟེ་བ་ནི་རྡོ་སོལ་དང་རྡོ་སྣུམ་སོལ་རླངས་ལ་མེ་སྤར་བའི་བྱ་བ་ཡིན་པ་དང་། ཡིན་ནའི་གློག་བཟོ་རྒྱུ་དང་བཟོ་གྲྭའི་བཟོ་ལས་རྒྱ་ཆེ་ཚོ་དང་འགྲིམ་འགྲུལ་གྱི་འཕྲུལ་འཁོར་སོགས་པ་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་ལ་བརྟེན་ཡོད་དུས། ས་གོ་ལའི་ཚ་བ་ཆེ་རུ་གཏང་མཁན་གྱི་Greenhouse་རྫས་ཉུང་ལ་གཏང་རྒྱུའི་ལས་དོན་སྤེལ་རྒྱུར་ཆེད་མངགས་དམིགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆིངས་ཡིག་ལྡན་པའི་ཚོགས་ཆེན་འདི་མི་ལོ་30་ཙམ་གྱི་གོང་ནས་དབུ་བཙུགས་པ་ནས་བཟུང་ད་བར་དེ་ལྟར་གྱི་ཐད་ལ་རྒྱལ་ཁབ་ཚོའི་བར་ལ་ཁ་དན་ཚིག་ལ་གནས་པའི་མཐུན་གྲོས་ཤིག་སོན་ཐུབ་མེད་པས། ད་ལོ་ཡང་ལྷག་པར་དུ་ད་ལོའི་ཚོགས་ཆེན་སྣེ་ལེན་ཞུ་མཁན་ནི་རྡོ་སྣུམ་གྱི་གཏེར་ཁ་ཕྱུག་ལ་རྒྱལ་ཁབ་ཀྱི་དཔལ་འབྱོར་རྒྱ་ཆེར་རྡོ་སྣུམ་གྱི་ཚོང་ལ་བརྟེན་པའི་United Arab Emirates་ཡིན་དུས་དེའི་ཐད་མཐུན་གྲོས་སོན་རྒྱུ་ད་ལྟའི་ཆར་ཁག་པོ་བརྩི་གི་འདུག། ད་ལན་ཚོགས་ཆེན་28་པའི་ལས་དོན་གཙོ་བོ་ཞིག་ནི་ཕྱི་ལོ་2015་ལ་བཞག་པའི་གནམ་གཤིས་ཐད་ཀྱི་རྒྱལ་ཚོགས་ཀྱི་ཆིངས་ཡིག་ཕ་རིས་གྲོས་མཐུན་ཟེར་བ་དེའི་བསྒྲུབ་བྱ་དམིགས་ཡུལ་ནང་དུ། དུས་རབས་21་པ་འདིའི་མཐའ་མཇུག་ལ་ས་གོ་ལ་འདིའི་ཚ་བ་འཕར་རྒྱུའི་ཚད་དེ། སྔར་ཕྱི་ལོ་1700་འི་ནང་དུ་རྡོ་སོལ་བེད་སྤྱོད་བཏང་ནས་རླངས་ཤུགས་ཀྱི་འཕྲུལ་འཁོར་འཇིག་རྟེན་འདིར་འགོ་བཙུགས་པའི་དུས་ཀྱི་གོང་གི་ས་གོ་ལ་འདིའི་སྤྱི་སྙོམས་ཀྱི་ཚ་དྲོད་ལས་སེལ་སིས་1་དང་ཕྱེད་ཀ་ལས་མང་ང་མ་འཕར་བ་གང་ལྟར། འཕར་ཆ་དེ་སེལ་སིས་2་ལས་ཉུང་ང་བཟོ་དོན་གྱི་བསྒྲུབ་བྱ་བཀོད་ཡོད་པ་དེ། ཆིངས་ཡིག་དེ་བཞག་མཁན་གྱི་ཡུ་རོབ་མཉམ་འབྲེལ་ཐེ་བའི་རྒྱལ་ཁབ་195་ཚོས་ག་ཚོད་ཙམ་བསྒྲུབས་ཡོད་པ། ད་ལོ་ཐེངས་དང་པོར་ཚད་བསྐྱོན་ནས་གྲུབ་འབྲས་ཐོན་པ་ལ་དཔག་པའི་ཇུས་དང་སྒྲིག་གཞི་སོགས་པ་བཟོ་རྩིས་དང་། ད་ལོ་ནས་བཟུང་ལོ་ལྔ་རེ་ལྔ་རེའི་མཚམས་ལ་བསྒྲུབ་བྱ་དེ་རྒྱལ་ཁབ་ཚོས་ག་ཚོད་བསྒྲུབས་ཡོད་པ་ཚད་བསྐྱོན་རྒྱུ་དབུ་འཛུགས་ཀྱི་འདུག། ས་གོ་ལའི་ཚ་བ་ཆེ་རུ་འགྲོ་རྒྱུ་ནི་ད་ལྟ་ལྡོག་ཏུ་མེད་ན་ཡང་། དུས་རབས་འདིའི་མཐའ་མཇུག་ཏུ་སེལ་སིས་1་དང་ཕྱེད་ཀ་ལས་མང་ང་མ་འཕར་བ་བཟོ་ཐབས་ཁོ་ན་ནི་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་ཀྱི་བེད་སྤྱོད་རྦད་མཚམས་བཅད་རྒྱུ་མ་གཏོགས་དེ་ཚོའི་བེད་སྤྱོད་ཉུང་དུ་བཏང་བ་ཙམ་གྱིས་ཐུབ་ཀྱི་མེད་པ། དེ་རིང་ཚོགས་ཆེན་དེ་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཏེ་རེས་ཀྱིས་རྒྱལ་སྤྱིའི་འགོ་ཁྲིད་ཚོ་ལ་གསུངས་སོང་། If we ultimately stop burning all fossil fuel.